དེ་རིང་ད་ཚེས་18ནས་ཀྱི་སྲིད་འཛིན་ཧུའུ་ཅིན་ཐའོ་གི་ཨ་མི་རི་ཀ་ནང་གི་གཟིགས་སྐོར་དེ་ཡིན་ན་འགོ་བརྩམས་པ་རེད། ད་ད་ལྟ་ང་ཆོ་ཡོད་ནོ་འདི་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་མདུན་རེད། ད་དེ་རིང་འདི་ནས་བཟུང་སྟེ་སྲིད་འཛིན་ཧུའུ་ཅིན་ཐའོ་གི་ད་ཅིག་ཉིན་བཞིའི་རིང་གི་ཨ་མི་རི་ཀ་གི་ནང་གི་རྒྱལ་དོན་གཟིགས་སྐོར་འདི་ཡིན་ན་འགོ་བཙུགས་བཏང་ནི་རེད། དེ་ནས་དེ་དགོང་ཡིན་ན་ཕོ་བྲང་དཀར་པོ་གི་ཕྱོགས་ནས་སྲིད་འཛིན་ཨོ་བྷ་མ་གི་སྒེར་གྱི་ངོས་ནས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཅིག་གསོལ་སྟོན་ཟིག་བྱེད་རྒྱུ་རེད། དེའི་འཕྲོ་སང་ཉིན་ཚེས་19གི་ཉི་མ་ཨ་མི་རི་ཀ་གི་ད་ཅིག་ཕོ་བྲང་དཀར་པོ་གི་ཕྱོགས་ནས་གཞུང་འབྲེལ་གྱི་ཐོག་ནས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་གསོལ་སྟོན་བྱེད་དགོས་ནི་རེད། ད་འདི་ཡིན་ན་ཅིག་སྲིད་འཛིན་ཨོ་བྷ་མ་ཡིན་ན་སྲིད་འཛིན་ན་བསྡད་ནོ་གི་གཞུག་ནས་ད་ཅིག་རྒྱལ་ཁབ་རིམ་པ་གི་ཐོག་ནས་རྒྱལ་ཁབ་གཞན་པ་གི་སྲིད་འཛིན་ན་གསོལ་སྟོན་བྱེད་ནོ་འདི་ཐེངས་གསུམ་པ་དེ་ཆགས་དགོས་ནི་རེད། ད་ད་ཐེངས་ཅིག་ཕོ་བྲང་དཀར་པོ་ཕྱོགས་ནས་ཡིན་ན་ར་ཡང་ཅིག་ད་ཐེངས་གི་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཨ་རིའི་ནང་གི་གཟིགས་སྐོར་འདི་དག་པོ་ཅིག་མཐོང་ཆེན་དག་པོ་ཡིས་ལྷག་པར་དུ་ཅིག་སྣེ་ལེན་ཅིག་དགའ་བསུ་གི་ཕྱོགས་ནས་ཧ་ཅང་གཟབ་རྒྱས་ཡེད་གོ་གི། དེ་དང་མཉམ་དུ་ད་ཅིག་ཚོང་དོན་ཡིན་ན་ཆོག་གི། དཔལ་འབྱོར་གི་ཕྱོགས་ཡིན་ན་ཆོག་གི། ལྷག་པར་དུ་ཅིག་འགྲོ་བ་མིའི་ཐོབ་ཐང་གི་ཕྱོགས་ནས་ཡང་ཨ་མི་རི་ཀ་གི་ཅིག་ལངས་ཕྱོགས་འདྲ་བོ་མཁྲེགས་པོ་འཛིན་རྒྱུ་རེད་ཟེར་གནད་དོན་དབྱེ་ཞིབ་པ་མང་བོ་ཟིག་གི་ཚོད་དཔག་ཡེད་གོ་ནི་རེད། དེ་བཞིན་དུ་ད་དེ་རིང་ཨ་མི་རི་ཀ་གི་སྲིད་འཛིན་གི་ཕྱོགས་ནས་ཡིན་ན་རེད། ཕོ་བྲང་དཀར་པོ་གི་ཕྱོགས་ནས་ཅིག་སྣེ་ལེན་གཟབ་རྒྱས་ཡེད་གོ་ནོ་འདི་དང་མཉམ་དུ་ད་ཨ་མི་རི་ཀ་གི་ནང་གི་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ར་ལྷག་པར་དུ་བོད་མི་དང་བོད་དོན་གཙོ་ཡིན་ནོ་གི་ད་ཅིག་བོད་དོན་རྒྱབ་སྐྱོར་ར་ནོ་མང་ང་ཟིག་གི་ཡང་ད་ཚང་གི་གོ་སྐབས་འདི་བསྟུན་ནས་ད་དེ་ངས་ངོ་རྒོལ་གཞི་རྒྱ་ཆེན་པོ་ཡེད་གོ་ནི་རེད། ད་ད་ལྟ་རྣམ་པ་ཚོས་མཐོང་བཞིན་པའི་གཞུག་ནས་ཡོད་ནོ་འདི་ཡིན་ན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ན་ཡོད་ནོ་གི་བོད་ཀྱི་བོད་རང་དབང་སློབ་ཕྲུག་ཚོགས་པ་ར་དེ་ནས་བོད་ཀྱི་གཞོན་ནུ་ཚོགས་པ་དེ་ནས་ཨ་མི་རི་ཀའི་རྒྱལ་ས་གི་མངའ་ཁུལ་གི་བོད་རིགས་སྤྱི་མཐུན་ཚོགས་པ་གསུམ་གི་གོ་སྒྲིག་ཡེད་ད་དེ་ངས་འདི་ནས་ད་དེ་རིང་ནས་བཟུང་ད་དེ་ངས་སྲིད་འཛིན་ཧུའུ་ཅིན་ཐའོ་གི་ཨ་མི་རི་ཀ་གི་ནང་གི་གཟིགས་སྐོར་འདི་ཚར་གྲོགས་པོ་ཉི་མ་བསྟུད་མ་བསྟུད་ཡེད་ད་དེ་ངས་ངོ་རྒོལ་གི་འཆར་གཞི་འདྲ་བོ་ཡེད་གོ་གི། ད་ང་ཚོའི་དམིགས་ཡུལ་གཙོ་བོ་གཅིག་འདི་ད་ད་ལྟ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ད་རིང་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་འབྱོར་བྱས་ཉི་མ་གསུམ་རིང་ག་ལ་ད་ཚོགས་འདུ་དེ་འདྲ་ཚོགས་ཀྱི་ཡོད་རེད་པ། བྱས་ཙང་ང་ཚོའི་ད་བོད་པའི་ལས་འགན་འདི་ཧུའུ་ཅིན་ཐའོ་དེ་ཉི་མ་གསུམ་བསྡད་པའི་རིང་ག་ལ་ད་ཁོ་རང་ལ་ཞི་བདེ་ལྷིང་འཇགས་མེད་པ་བཟོ་ཡས་ཅིག་དང་ཁོ་རང་ལས་འགུལ་ག་རེ་ཅིག་བརྩམས་པ་ཡིན་ནའི་འདི་ལ་བརྡབ་གསིག་བཏང་ཐུབ་པ་བྱེད་ཡས་ཞི་བའི་ལས་འགུལ་གྱི་ཐོག་ནས་རེད་པ། ཆ་ཚང་ཞི་བའི་ཐོག་ནས་རེད་དེ། ཡིན་ནའི་ང་ཚོས་ད་ཁོ་རང་ཚོགས་འདུ་ཚོགས་པ་ཡིན་ནའི་རེད། དགོང་དག་མགྲོན་ཁང་ལ་བསྡད་ཀྱི་ཡོད་པ་ཡིན་ནའི་རེད། འདི་གའི་ཆ་ཚང་ལ་ང་ཚོ་ཕྱི་ལོགས་ནས་ད་འུར་སྒྲ་ཆེན་པོའི་ཐོག་ནས་སྐད་འབོད་བྱེད་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་བོད་ནང་ལོགས་ལ་བཞུགས་མཁན་གྱི་བོད་པ་ཚོ་ཨ་ནི་སྨྲ་བརྗོད་ཀྱི་རང་དབང་ཡོད་མ་རེད་རེད་པ། རྒྱ་ནག་གཞུང་གི་འོག་ལ་བསྡད་དུས་ཙམ་པ་ལ་ཆོས་དད་རང་དབང་ཡོད་མ་རེད། ཨ་ནི་རིག་གནས་རྩ་མེད་བཏང་གི་ཡོད་རེད། ཨ་ནི་སྐད་ཡིག་རྩ་མེད་བཏང་གི་ཡོད་རེད། ཁོར་ཡུག་རྩ་མེད་བཏང་གི་ཡོད་རེད། དེ་འདྲའི་སྡུག་བསྔལ་མང་པོ་ཅིག་གི་འོག་ལ་བསྡད་སྡོད་དུས་ཙམ་པ་ལ་ཁོང་ཚོ་ཁ་ནས་ཚིག་གཅིག་བཤད་པ་ཡིན་ནའི་ལམ་སང་བཙོན་འཇུག་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོའི་ཚབ་བྱས་ནས་ད་ང་རང་ཚོ་རང་དབང་ལུང་པ་ལ་རང་དབང་དེ་བེད་སྤྱོད་བཏང་བྱས་ཨ་ནི་ཧུའུ་ཅིན་ཐའོ་ཁོ་རང་དེ་ཡོད་པའི་རིང་ག་ལ་ཁོ་རང་གདོང་པ་ལ་ཁ་ཐུག་ང་ཚོས་ལན་སྤྲད་ཐུབ་པའི་ཅིག་དང་ཁོ་རང་གི་ཨམ་ཅོག་ནང་ལོགས་ལ་འཛུལ་བའི་གི་ལན་ཅིག་ད་བོད་ནང་ལོགས་ལ་འགྱུར་བ་ཡིན་གཅིག་མིན་གཅིག་མ་བཏང་པ་ཡིན་ན་ང་རང་ཚོ་བོད་པ་ཚོས་ཕྱི་ལོགས་ལ་མུ་མཐུད་ནས་ལས་འགུལ་སྤེལ་བྱས་གང་ལྟར་རྒྱ་ནག་གཞུང་འདི་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་མཐོང་མེད་པ་ཅིག་ང་ཚོ་ཏན་ཏན་བཟོ་གི་ཡིན་ཞེས་ལན་འདི་སྤྲད་དོན་དུ་ཡིན། ད་ང་ཚོས་གི་དེ་ངོ་རྒོལ་བྱེད་ཡག་གི་དམིགས་ཡུལ་གི་ཅིག་མདོར་བསྡུས་ཞུས་པ་ཡིན་པས་ན། བོད་ནང་ལོགས་ལ་རྒྱ་མི་གི་བཙན་གནོན་ཅིག་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་གི་རྩིས་མེད་རྡོག་རོལ་བཏང་པ་དེ་ལ་ཨ་ནི་བོད་མི་གི་སྨྲ་བརྗོད་རང་དབང་གི་ཐོག་ནས་ག་ཚོད་ཚོད་ཅིག་གི་ཅིག་སྐད་བརྒྱབ་པ་ལ་སོགས་པ་སོ་སོའི་གི་དྲང་བདེན་གི་ཐོག་ནས་འཐབ་རྩོད་བྱས་པ་ཡིན་ན་དེ་ལ་ཨ་ནི་རྒྱ་མི་གི་རྩིས་མེད་རྡོག་རོལ་དང་ཁྱོན་ནས་སྣང་བ་ཅིག་གཡར་གི་ཡོད་མ་རེད། ཁྱོན་ནས་མིག་གི་ཟུར་ཙམ་ཅིག་ལྟ་གི་ཡོད་མ་རེད། ཡིན་པ་སོང་ཙང་ཁོ་ཚོའི་སྐད་དེ་ང་ཚོ་འདིར་ལ་ཡོང་བྱས་ནས་དེ་ལས་སྐད་ཤུགས་ཆེ་སུ་ཅིག་དང་དེ་ལས་དངོས་སུ་བསྡད་ཆེ་སུ་ཞིག་བཟོས་བྱས་ནས་ཁོ་རང་འདིར་སླེབས་དུས་སྒང་ལ་ཨ་ནི་ཕ་གི་ནས་ཡོད་རྒྱུ་དེ་ཅིག་ཁོ་རང་ཚོ་གི་ཅིག་བཙན་གནོན་བྱས་བྱས་ནས་འཛམ་བུ་གླིང་སྟོན་གི་མེད་པ་དེ་ཨ་ནི་ང་ཚོས་འདིར་ནས་སྟོན་བྱས་ནས་འཛམ་བུ་གླིང་ད་དངོས་སུ་བདེ་པོ་བཟོས་བྱས་ནས་འདི་ཡོད་རེད་ཟེར་ང་ཚོས་གི་འདི་ལབ་ཡ་ཅིག་དང་ཨ་ནི་ཁོ་རང་འདིར་ལ་སླེབས་ཡ་དེ་ད་དམར་ཤོག་གི་དཔོན་པོ་བྱས་བྱས་ནས་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་སོང་ཙང་ཁོ་རང་དམར་ཤོག་དཔོན་པོ་བྱས་པ་ནས་ད་ལྟ་བར་དུ་ཨ་ནི་ཅིག་འཛམ་བུ་གླིང་མཐོང་ས་ལ་ཡིན་མདོག་ཁ་པོ་དང་ཅིག་གུ་ཡངས་ཚ་མདོག་ཁ་པོ་ག་ཚོད་སྟོན་པ་ཡིན་པས་ན་དེ་གས་ཚང་མ་ཨ་ནི་གྲུབ་འབྲས་མ་ཐོན་པ་ཅིག་དང་འཛམ་བུ་གླིང་གི་མཐོང་ས་ལ་ཨ་ནི་འདི་ག་དུས་ཡིན་ན་རྫུན་ཁུངས་དེབ་དེབ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཁོ་རང་དམར་ཤོག་གི་འགོ་ཁྲིད་ཀྱི་ནང་ནས་གྲུབ་འབྲས་མ་ཐོན་མཁན་ཅིག་རེད། Failed political leader རེད། དེ་ང་ཚོས་འཛམ་བུ་གླིང་ལ་དངོས་སུ་དེ་བའི་ཐོག་ནས་ཨ་ནི་བཤད་ག་འདུག་ཞེས་སླེབས་པ་ཡིན་ཞེས་བཤད་ཡིན། དེ་རིང་གི་གནས་ཚུལ་ས་གནས་ས་ཐོག་གི་གནས་ཚུལ་བཏང་མཁན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལྕགས་མོ་མཚོ་དང་པར་ལེན་མཁན་ཡེ་ཤེས་བཀྲ་ཤིས་ཡིན། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། CCP! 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 རེད།